ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་ཡང་ང་ཚོ་ཁ་སང་གི་མཚམས་དེ་ནས་མར་ཕྱིན་འགྲོ། ད་འདི་ཁ་སང་སློབ་ཚན་ལྔ་པ་གི་ནང་ལོགས་ནས་ཨ་ནི་འབྱེད་སྡུད་དེ་འགྲོ་ཚར་རེད། ད་དེ་རིང་འབྱུང་ཁུངས། འོ་དེ་གཅིག་བྱས། ད་འབྱུང་ཁུངས་དེ་ལ་ཡང་ང་ཚོ་འདི་ནས་ད་ཕྲད་ངོས་འཛིན་དང་ཕྲད་ཀྱི་སྦྱོར་ཚུལ་དང་ཡང་འཇུག་ཡུལ་གསུམ་བྱས། ད་དེ་དང་པོ་ཨ་ནི་འབྱུང་ཁུངས་ཀྱི་ཕྲད་དེ་ག་རེ་རེད་ལབ་ཡིན་ན་ད་འདི་རེད། ང་ཚོ་འདི་ནས་དང་པོ་བདུན་པ། ད་སློབ་དེབ་ངོས་ཀྱི་ཤོག་གྲངས་27ནང་ན་ཡོད་རྒྱུ་འདི་རེད། བདུན་པ་དེ་འབྱུང་ཁུངས་བཤད་པ་ལ་གཉིས། འབྱུང་ཁུངས་དངོས་བཤད་པ་དང་། དེའི་དགར་སྡུད་ལ་འཇུག་པའི་ཚུལ་ལོ། དང་པོ་ནི། རྗེས་འཇུག་ཡི་གེ་བཅུ་པོ་ཡི་རྩ་བ་ན་ག་རེ་གསུངས་ཡོད་རེད་ཟེར། རྗེས་འཇུག་ཡི་གེ་བཅུ་པོ་ཡི་བཞི་པ་དགུ་པ་ལ་བཅུ་པ་སྦྱར་བ་འབྱུང་ཁུངས་ས་ཡིན་ཏེ་ལབ་ཤག་ད་རྗེས་འཇུག་ཡི་གེ་བཅུ་པོ་ཡི་བཞི་པ། ད་རྗེས་འཇུག་ཡི་གེ་བཅུ་པོ་གི་ནང་གི་བཞི་པ་དེ་ག་རེ་རེད། ཀ་ང་ད་ན། ན་རེད་འདུག་ཨ། འོ་ན་བྱས། འོ་ཡ། དེ་ནས་དགུ་པ། ཀ་ང་ད་ན་པ་མ་ར་ལ། ལ་རེད་བ། འོ་ད་འདི་རེད། འདི་ལ་ཨ་ནི་རྗེས་འཇུག་ཡི་གེ་བཅུ་པོ་ཡི་བཞི་པ་ཡི་དེ་འདི་རེད། རྗེས་འཇུག་ཡི་གེ་བཅུ་གི་ནང་གི་བཞི་པ་དང་། དེ་ནས་དགུ་པ། བཞི་པ་ན་ཡིག་དང་དགུ་པ་ལ་ཡིག་ལ། ཨ་ནི་བཅུ་པ། བཅུ་པ། བཅུ་པ་སྦྱར་བ་ཡིན་ནོ། བཅུ་པ་སྦྱར་ན་ག་རེ་རེད། བཅུ་པ་དེ་ས་རེད་བ། འོ་ས་དེ་སྦྱར་ཆོག་ར། ད་ནས་ལས། འོ་འདི། ནས་ལས་གཉིས་ཀ་ད་འབྱུང་ཁུངས་ཕྲད། འབྱུང་ཁུངས་ཕྲད་ངོས་བཟུང་ལ་ཡིན་ན་ནས་དང་ལས་གཉིས་རེད། བཅུ་པ་སྦྱར་བ་དེ་ད་དེ་ད་ག་རེ་བྱས། རྩ་བ་ནང་ནས་རྗེས་འཇུག་ཡི་གེ་བཅུ་པོ་ཡི་བཞི་པ་དགུ་པ་ལ་བཅུ་པ་སྦྱར། སྦྱར་བ་ཟེར་ནོ་འདིའི་བར་དུ་ག་རེ་རེད། ཕྲད་ངོས་འཛིན་རེད། རྗེས་འཇུག་ཡི་གེ་བཅུ་པོ་ཡི་བཞི་པ་དགུ་པ་ལ་བཅུ་པ། ཨ་ནི་སྦྱར་བ་ནི་འབྱུང་ཁུངས། ད་ག་འདི་སྦྱར་བ་དེ་འབྱུང་ཁུངས་ཕྲད་རེད། ཕྲད་དེ་ངོས་བཟུང་བ་བྱས། དེ་ནི་ད་ཁོ་རང་གི་ཕྲད་ཁོ་རང་སྦྱོར་ཚུལ་ད་དེ་འདི་ད་རང་དབང་ཅན་རེད། ཕྲད་རང་དབང་ཅན་ཡིན་ན་ཁོ་རང་ལ་སྒྲ་ཡི་སྦྱོར་ཚུལ། ཕྲད་ཀྱི་སྦྱོར་ཚུལ་དེ་ག་རེ་རེད། རྗེས་འཇུག་ལ་ལྟོས་དགོས་པ་མ་རེད། ཁོ་རང་ད་ག་རང་ཚིག་ལ་གང་དེ་ཡོད་ཅེས་རྗེས་འཇུག་ལ་ལྟོས་མེད་ཀྱི་དབང་གིས་ཁོ་རང་གང་ལ་སྦྱར་རྒྱུ་འདྲ་ཅིག་ཡོད་རེད། ད་ཁོ་རང་རྗེས་འཇུག་ཡི་གེ་བཅུ་པོ་གང་གི་ནས་ཡིན་གྱི་ན་རྗེས་འཇུག་ཡི་གེ་བཅུ་གི་རྗེས་སུ་སྦྱར་ན་འགྲིག་གི་རེད། ལས་ཡིན་ན་རྗེས་འཇུག་ཡི་གེ་བཅུ་པོ་གི་རྗེས་སུ་སྦྱར་བཞག་ན་འགྲིག་གི་ཡོད་རེད། ད་དེ་གཅིག་བྱས། དེ་ནས་འབྱུང་ཁུངས། ད་ཁོ་དེ་ན་ནས་དང་ལས་གཉིས་པོ་དེ་གང་ལ་འཇུག་གི་རེད། འཇུག་ཡུལ་དེ། ད་འདི་འཇུག་ཡུལ་དེ་གང་ལ་འཇུག་གི་རེད་ཟེར་ན། གསུམ་པ་འཇུག་ཡུལ་ཟེར་ན། ད་གསུམ་པ་ཟེར་ན་འདི། འོ་ཡ། ཕྲད་ཀྱི་འཇུག་ཡུལ་དེ་བ་ད། ཕྲད་འཇུག་ཡུལ། ད་འདི་ཕྲད་ངོས་འཛིན་དང་ཕྲད་སྦྱོར་ཚུལ་དང་ཕྲད་འཇུག་ཡུལ། ཕྲད་འཇུག་ཡུལ་དེ་ག་རེ་རེད་ཟེར་ན་འབྱུང་ཁུངས་ལ་འཇུག་གི་རེད་ལབ་རེད་ད། འོ་ཡ། འབྱུང་ཁུངས། འཇུག་ཡུལ་དེ་གང་རེད། འབྱུང་ཁུངས་ལ་འཇུག་གི་རེད། དེ་མ་ཟད་ཨ་ནི་འབྱུང་ཁུངས་དངོས་དང་དགར་བ་གཉིས་ཀ་ལ་འཇུག་གི་རེད། ད་འདི་དགར་སྡུད་ལ་ཡང་འཇུག་གི་ཡོད་རེད། འབྱུང་ཁུངས་དང་དགར་སྡུད། འབྱུང་ཁུངས། ད་འདི་ཁ་ཁ་བཞག་ན་ཡག་ས་རེད། དགར་བ། སྡུད་པ། འོ་ཡ། ད་འདི་འབྱུང་ཁུངས་ཀྱི་གཅིག་དགར་བ་གི་གཉིས། སྡུད་པ་གི་གསུམ། འོ་འབྱུང་ཁུངས་དགར་སྡུད། དེ་ལ་འཇུག་གི་རེད་ལབ་བཞག་རེད། ད་དེ་བྱས་ན་ནི་ང་ཚོ་འདི་ཅིག་ལྟར་འདི་ཁོ་འཇུག་དེ་འབྱུང་ཁུངས་ས་ཡིན་ཏེ། དེ་རྩ་བའི་ངེས་ཚིག་བསྟན་པ་དེ་ག་རེ། འབྱུང་ཁུངས་ལ་འཇུག་གི་རེད། ཡིན་ན་ར་ད་དེ་ཁོ་རང་འབྱུང་ཁུངས་དངོས་དང་དེ། དེ་དང་འདྲ་བའི་དགར་བ་ལ་ཡང་འཇུག་གི་རེད། དེ་གཅིག་བྱས། ད་དེ་བྱས་ན་འདི་རེད་མོ། བདུན་པ་མ་རེད། འདི་རྗེས་འཇུག་ཡི་གེ་བཅུ་པོ་དེའི་བཞི་པ་ན་དང་དགུ་པ་ལ་གཉིས་སོ་སོར་བཅུ་པ་ས་ཡིག་སྦྱར་བས་ནས་ལས་ཞེས་གྲུབ་པ་ནི། ད་འདི་རེད་མོ། རྗེས་འཇུག་ཡི་གེ་བཅུ་གི་ནང་གི་བཞི་པ་ན་ཡིག་དང་དགུ་པ་ལ་ཡིག་གཉིས་ཀ་ལ་བཅུ་པ་ས་ཡིག་རྗེས་འཇུག་ཡི་གེ་བཅུ་གི་ནང་གི་བཅུ་པ་མོ་ས་ཡིག་རེད་མོ། བཅུ་པ་ས་ཡིག་སྦྱར་བས་ཨ་ནི་ག་རེ་གྲུབ་སོང་ཟེར་ན་ནས་དང་ལས་དེ་གྲུབ་འགྲོ་གི་འདུག་ནས་ལས་གྲུབ་པ་ནི་ག་རེ་རེད་ལབ་ཡིན་ན། ད་ང་འབྱུང་ཁུངས་ཀྱི་ཕྲད་རེད་དེ། ད་དེ་ཨ་ནི་ད་ཁོ་འཇུག་ཡུལ་དེ་གང་ལ་འཇུག་གི་རེད་ལབ་ཡིན་ན། ད་འདི་འབྱུང་ཁུངས་ལ་འཇུག་གི་ཡོད་རེད། ད་འབྱུང་ཁུངས་ལ་འཇུག་གི་ཡིན་ན་འབྱུང་ཁུངས་དེ་ལ་ག་རེ་ཡོད་རེད། འདི་རེད། ས་ནས་རྩྭ་སྐྱེས་བ་ལས་འོ་མ་བཞོ་ལྟ་བུ། ཆོས་གང་ལས་གང་ཞིག་བྲལ་བའམ་འབྱུང་བ་སྟོན་པའི་དོན་དུ། མཚུངས་པར་འཇུག་པས་རྣ་བའི་ལྔ་པ་འབྱུང་ཁུངས་ཀྱི་ས་ཡིན། ད་རྣ་བའི་ལྔ་པ་འབྱུང་ཁུངས་ཀྱི་ས་ལབ་ཐལ་ལ། ད་དེ་གཅིག་བྱས། ག་རེ་རེད་ལབ་ཡིན་ན་ས་ནས་རྩྭ་སྐྱེས་ལབ་འདུག་བ། ད་འདི། འོ་ཡ། ས་ནས་རྩྭ་སྐྱེས། འོ་ཡ། ས་ནས་རྩྭ་སྐྱེས། བ་ལས་འོ་མ་འཇོ། བ་ལས། འོ་མ་འཇོ་ཟེར་ནས། བ་ལས་འོ་མ་འཇོ་ལབ་བྱ་ད་འདི། དེ་བྱས་ཡིན་ན་ག་རེ་ཆགས་སོང་། ས་ནས་རྩྭ་སྐྱེས་ལབ་ཡིན་ན། ད་འདི་རྩྭ་སྐྱེ་བ། རྩྭ་སྐྱེས་ཟེར། ཨ་ནི་འདིའི་འབྱུང་ཁུངས་ལ་གཞིགས་པ་དེ་ག་རེ་རེད། འདིའི་ནང་ན་ག་རེ་ལབ་གི་ཟེར་ན། ཆོས་གང་ལས་གང་ཞིག་བྲལ་བའམ་འབྱུང་བ་སྟོན་པའི་དོན་དུ་མཚུངས་རུ་བཅུག་པས་ན། ནི་ང་འབྱུང་ཁུངས་ཀྱི་ས་ཡིན་ལ། ས་ལས་རྩྭ་སྐྱེས་ཟེར་ན་རྩྭ་དེ་སྐྱེ་སའམ་ཁོ་རང་འབྱུང་ས་དེ་གང་རེད་ཟེར་ན་ས་རེད། དེ་ག་རེ་གི་སྟོན་གི་རེད་ཟེར་ན་ཕྲད་དེ། ད་འདི་ན་ས་ནས་འདི་སྟོན་གི་ཡོད་རེད་བ། དེ་ནས་འདི་གཅིག་བྱས། ས་ནས་རྩྭ་སྐྱེས་ལབ་ཡིན་ན། ད་འདི་ཕྲད་ཁོ་རང་འདི་སྦྱོར་ཚུལ་དེ་ག་རེ་རེད། རང་དབང་ཅན་ཡིན་ནོ། ཕྲད་ཁོ་རང་རང་དབང་ཅན་ཡིན་ནོ་གི་ཐོག་གི་མཐའ་མེད་ཀྱི་རྗེས་ལ་ཐོབ་གི་ཡོད་རེད། ཀ་ང་ད་ན་པ་མ་ད་ཅིག་གཙོ་བོ་གང་གི་རྗེས་ལ་སྦྱར་ན་ཁོ་རང་སྦྱར་བཞག་ན་འགྲིག་གི་ཡོད་རེད། དེ་ཕྲད་སྦྱོར་ཚུལ་ལ་དམིགས་བསལ་གི་ཁོ་རང་ཕྲད་རང་དབང་ཅན་ཡིན་ནོ་གི་ཁྱད་པར་ཡོད་མ་རེད། ད་ཕྲད་གཞན་དབང་ཅན་ཡིན་ན་སྦྱོར་ཚུལ་དེ་ལ་ཅིག་གང་གང་གི་ཅིག་ཡིན་ན་ཁྱད་པར་ཡོད་མ་གཏོགས་རང་དབང་ཅན་ལ་ཁྱད་པར་མེད་ཡ་ཅིག་དེ་བྱས་ན་སྦྱོར་ཚུལ་ལ་དེ་བྱས་ན་ད་ས་ནས་རྩྭ་སྐྱེས་ཟེར་ན་ད་རྩྭ་དེ་གང་ནས་སྐྱེ་བ་རེད། གང་ནས་བྱུང་བ་རེད་ལབ་ཡིན་ན་ད་ས་ལས་བྱུང་བ་རེད། ས་ནས་བྱུང་བ་རེད་ཟེར། ད་འདི་ཚབ་ལ་ལས་བྲིས་ན་འགྲིག་གི་རེད། ནས་བྲིས་ན་འགྲིག་གི་རེད། ད་གང་ལྟར་ས་ལས་རྩྭ་སྐྱེས་ཟེར་ན་ས་ནས་རྩྭ་སྐྱེས་ཟེར་ན་ད་དོན་དག་མ་ས་གཅིག་ག་འབབ་གི་རེད། དེ་གཅིག་བྱས། ད་དེ། ཆོས་གང་ཞིག་གང་ལས་འབྱུང་བ་དེ། ཆོས་གང་ཞིག་ཟེར་བ་དེ་རྩྭ་སྐྱེ་བ་དེ། རྩྭ་དེ་འདི་སྐབས་ཀྱི་དང་པོ་ཆོས་གང་ཞིག་དེ་རེད། གང་ལས་འབྱུང་དེ་ཚ་ལ། གང་ལས་བྲལ་བའམ་འབྱུང་བ་སྟོན་པ་དེ་རེད་ཚ་ལ། འབྱུང་བ་དེ་གང་ནས་འབྱུང་གི་རེད་ཟེར་ན་ས་ལས་འབྱུང་གི་རེད། གང་ལས་འབྱུང་ཟེར་ད་འདི་ན་གང་འདྲ་གང་ཞིག་གང་། ཆོས་གང་ལས་གང་ཞིག་འབྱུང་བ་དེ་གོ་འདུག་འོ་ད་ཆོས་གང་ལས་གང་ཞིག་འབྱུང་བ་དེ་ཚ་ལ། ཆོས་གང་ལས་ཞེས་པ་དེ་ས་གོ་གི་ཡོང་རེད། གང་ཞིག་སྐྱེ་བ་དེ་ཚ་ལ། གང་ཞིག་འབྱུང་བ་དེ་ཚ་ལ་རྩྭ་སྐྱེ་གི་རེད་ཟེར། འོ་ད་དེ་གཅིག་བྱས། དེ་ནས་བ་ལས་འོ་མ་འཇོ། ད་བ་ལས་འོ་མ་འཇོ་དེ་ཚ་ལ། བ་ལས་འོ་མ་བཞོ་བའམ་ཡང་ན་བ་ལས་འོ་མ་སྟེར་བའམ་ཡང་ན་བ་ལས་འོ་མ་ཐོབ་པའི་དོན་དེ་འདྲ་ལ་གོ་གི་ཡོད་རེད། དེ་བྱས་ན་ད་འོ་མ་དེ་གང་ནས་འབབ་གི་ཡོད་རེད་ཟེར་ན། ད་འོ་མ་དེ་གང་ནས་ཡོང་གི་ཡོད་རེད་ལབ་ཡིན་ན། བ་ལས་ཡོང་། བ་འཇོ་ལས་ཡོང་གི་རེད། བ་འཇོ་ལས་ཡོང་གི་ཡོད་རེད། འོ་དེ་གཅིག་བྱས། ད་དེ་བྱས་ན་འོ་མ་དེ་བྱུང་ས་གི་ཁུངས་དེ་བ་རེད། བ། ང་ཚོ་བ་ཕྱུགས། བ་འཇོ་ཡོད། འོ་དེ་ལས་ཡོང་གི་རེད་ཟེར་བ་དེ་གཅིག་བྱས། དེ་བྱས་ན་འདི་འབྱུང་ཁུངས་དེ་སྟོན་སོང་ང་། འོ་འདི་འདྲ་ཞིག་གི་མིང་ལ་ད་ན་ཡིག་ང་འབྱུང་ཁུངས་ཟེར་གི་རེད་ད་རེད། ད་འབྱུང་ཁུངས་ཀྱི་ས་ཡིན་ཅིང་། ཡང་དུ་བ་བླ་ན་མེད་ཤེས་ལྟ་བུ། ལས་ཀྱི་སྒྲ་ཁོ་ན་རྒྱུ་མཚན་ལ་འཇུག་པ་ཡོད་ཀྱང་ན་ཡིག་ང་བ་ལས་མ་འདས་ཏེ། མེར་ཤེས་པའི་རྒྱུ་མཚན་དུ་དུ་བ་མཐོང་བ་ལས་འབྱུང་བས་སོ། ད་དུ་བ་བླ་ན་མེད་ཤེས་ད་ང་ཚོ་དེ་འབྲས་རྟགས་ཀྱི་སྐབས་དེ་ན་ཡོད་རྒྱུ་དེ་རེད། དུ་བ་བླ་ན་མེད་ཤེས་དང་ཆུ་སྐྱར་བླ་ན་ཆུས་ཤེས་ཀྱི། བྱང་ཆུབ་སེམས་དཔའ་བློ་ལྡན་གྱིས། རིག་ནི་ཚད་མ་དག་ལས་ཤེས་ཞེས་པའི་སྐབས་ཀྱི་དུ་བ་ལས་མེ་ཤེས་ཀྱི་རེད། དུ་བ་ལས་ནི་མེ་ཤེས་དང་ལས་ཚ་ལ་དུ་བ་ལས་ཨ་ནི་མེ་སྐྱེ་བ་དེ། ཨ་གི་ཡོང་གི་ཡོད་རེད། ད་ང་ཚོ་དཔེ་འཇོག་རྒྱུ་ན། ད་འདི་གསན་ཆོག་ད། འདི། མེར་ཤེས། དུ་བ་ལ་ནི་མེར་ཤེས་ཡིན་ཟེར་ཙ་ལ། དུ་བ་ལ་ནི་མེར་ཤེས་དང་ཟེར་ནི་རེད་བ་ད། ཆུ་སྐྱར་ལ་ནི་ཆུས་ཤེས་ཟེར་ནི་ཡོང་གི་ཡོད་རེད། ད་ལྟ་སྐད་མི་འདུག་དུ་བ་ལ་ནི་མེར་ཤེས་ལྟར་ཟེར་ན། དུ་བ་མཐོང་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེ་ན་མེ་ཡོད་པ་དེ་ཤེས་འགྲོ་གི་རེད་ད་རེད། དུ་བ་ལ་ནི་མེར་ཤེས། ཞེས་པ་དུ་བ་ལས་ནི་མེར་ཤེས་ལྟ་བུ། ད་དུ་བ་མཐོང་བའི་རྒྱུ་མཚན་གྱིས་མེར་ཤེས་ཀྱི་རེད་ཟེར། ད་དུ་བ་ལས་ནི་མེར་ཤེས་ཟེར། ད་ལ་ད་ས་ད་ན་ད་དུ་བ་མཐོང་བའི་རྒྱུ་མཚན་ལ་བརྟེན་ནས་མེ་ཡོད་པ་དེ་ཤེས་འགྲོ་གི་རེད་ལ་རེད། དེ་བྱས་ཡིན་ན་ག་རེ་བྱས་རེད། མེ་ཡོད་པ་ཤེས་པའི་ཤེས་པ་དེ་གང་ལ་བརྟེན་ནས་སྐྱེ་གི་རེད་ཟེར་ན། དུ་བ་མཐོང་བ་ལ་བརྟེན་ནས་སྐྱེ་གི་རེད་ཟེར་ནོ་དེ་འདྲ་ཞིག་ཡོང་གི་ཡོད་རེད། བྱས་ཙང་ནི་སྤྱིར་བཏང་འདི་རྒྱུ་མཚན་རེད། ད་རྒྱུ་མཚན་དེ་ཡིན་ན་ཡང་འདི་འབྱུང་ཁུངས་ཀྱི་ཁུངས་འགྲོ་བའི་རྒྱུ་མཚན་དེ་ག་རེ་བྱས་རེད། དུ་བ་ལས་ནི་མེ་ཤེས་ཟེར་དེ་ཚ་ལ། རྒྱུ་མཚན་དེ་རྒྱུ་མཚན་ཡིན་པ་དུ་བ་མཐོང་བའི་རྒྱུ་མཚན་ལ་བརྟེན་ནས་མེ་ཤེས་འགྲོ་གི་ཡོད་རེད། ཡིན་ན་ར་ད་དུ་བ་འཐུལ་བའི་རྒྱུ་མཚན་ལ་བརྟེན་ནས་མེ་ཤེས་ཡོད་ན་མེ་ཤེས་པའི་ཤེས་པ་དེ་གང་ལ་བརྟེན་ནས་སྐྱེ་གི་རེད་ཟེར་ན་དུ་བ་ལས་སྐྱེ་གི་ཡོད་རེད་ལབ་བཞག་རེད། དེ་བྱས་ན་ད་ཨ་ནི་ག་རེ་ཆགས་སོང་། འོ་ད་འདི་མེར་ཤེས་པའི་ཤེས་པ་དེ་དུ་བ་ལས་སྐྱེས་སོང་ལོ་གི་སྟབས་ཀྱིས་ཨ་ནི་འདི་ཡང་འབྱུང་ཁུངས་རེད། མེར་ཤེས་པ་དེ་གང་ལས་འབྱུང་གི་རེད་ཟེར་ན་དུ་བ་ལས། མེར་ཤེས་པའི་ཤེས་པ། ད་མེ་ཡོད་པར་ཤེས་པའི་ཨ་ནི་ཤེས་པ་དེ་གང་ལས་བྱུང་བ་རེད་ལབ་ཡོད་ན་དུ་བ་ལ་བརྟེན་ནས་བྱུང་སོང་། འོ་རྒྱུ་མཚན་དེ་ལ་བརྟེན་ནས་དུ་བ་རྒྱུར་བྱས་པ་ལ་བརྟེན་ནས་དེ་རིགས་མེར་ཤེས་པའི་ཤེས་པ་དེ་མེ་ཡོད་པར་ཤེས་པའི་ཤེས་པ་དེ་སྐྱེས་སོང་། བྱས་ཙང་ཨ་ནི་ཁོ་ག་རེ་ཆགས་སོང་ལབ་ཡིན་ན་ཨ་ནི་འདི་འབྱུང་ཁུངས་ལ་འགྲོ་ཚུལ་དེ་དེ་རེད། ད་དཔེ་འཇོག་རྒྱུ་ན་ནམ་རྒྱུན་ང་ཚོ་དུ་ལྡན་ལ་ལ་ཆོས་ཅན་འདི་ནི་གོ་ཁུངས་དེ་རེད་ད། ད་དེ་ཅིག་བྲིས་བཞག་ན། དུ་ལྡན་ལ་ལ་ཆོས་ཅན། འོ་ཡ། མེ་ཡོད་དེ། དུ་བ་ཡོད་པའི་ཕྱིར་ལབ་ཡིན་ན་ད་ག་རེ་ཆགས་སོང་། དུ་ལྡན་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ལབ་ཡིན་ན་དུ་བ་མཐོང་བའི་རྒྱུ་མཚན་གྱིས་མེ་ཡོད་པ་དེ་ཧ་གོ་སོང་ཨ། དེ་བྱས་ན། དུ་ལྡན་ལ་ཡི་སྟེང་དུ་དུ་བ་མཐོང་བའི་རྒྱུ་མཚན་གྱིས་མེ་ཡོད་པ་ཧ་གོ་སོང་བ་རེད། དེ་གོ་སོང་བ་ཡིན་ན། ཨ་ནི། དེའི་དུ་ལྡན་ལ་ཡི་སྟེང་དུ་མེ་ཡོད་པ་ཤེས་པའི་ཤེས་པ་དེ་མེ་ཡོད་པ་རྟོགས་པའི་རྟོགས་པ་དེ་གང་ནས་སྐྱེས་སོང་ཟེར་ན། དུ་བ་མཐོང་བ་ལ་བརྟེན་ནས་སྐྱེས་སོང་བ། འོ་བྱས་ཙང་ཨ་ནི། དུ་བ་མཐོང་བའི་རྒྱུ་མཚན་གྱིས་སྐྱེས་སོང་ནོ་གི་སྟབས་ཀྱིས་ད་ལྟ་གི་དེ། མེར་ཤེས་པའི་ཤེས་པ་དེ་དུ་བ་ལས་སྐྱེ་བ་རེད་ཟེར་བ་དེ་དེ་རེད། འོ་ད་དུ་བ་ལས་ནི་མེ་ཤེས་ལྟར་ཟེར་ནི་དེ། ད་རྒྱུ་འདི། ཡིན་པ་རྒྱུ་མཚན་རེད། རྒྱུ་མཚན་རེད། ད་དུ་བ་རྒྱུ་མཚན་ལ་བརྟེན་ནས། དུ་བའི་རྒྱུ་མཚན་ལ་བརྟེན་ནས་མེ་ཡོད་པ་རྟོགས་སོང་ནོ་གི་སྟབས་ཀྱིས་དུ་བ་ལས་ནི་མེ་ཤེས་ལྟར་ཟེར། འོ་དེ་བྱས་རེད། ད་དེ་ཅིག་བྱས། འོ་དེའི་ལས་ཀྱི་སྒྲ་ཁོ་ན། སྒྲ་ཁོ་ན་རྒྱུ་མཚན་ལ་འཇུག་པ་ཡོད་ཀྱང་། ལས་ཀྱི་སྒྲ། དེའི་རྒྱུ་མཚན་ལ་འཇུག་པ་ཡོད་ཀྱང་། ད་འདི་ལ་ཡང་། དུ་བ་ལས་མེ་ཤེས་ཟེར་བ་མ་གཏོགས་དུ་བ་ནས་མེ་ཤེས་དེ་ལབ་དགོས་མ་རེད། ད་ཁོ་ན་ཞེས་པའི་སྒྲ་དེ་ལྟར་རེད། ད་ལས་ཀྱི་སྒྲ་ཁོ་ན་རྒྱུ་མཚན་ལ་འཇུག་པ་ཡོད་ཀྱང་རྣ་ཡི་ལྔ་པ་འབྱུང་། རྣ་ཡི་ལྔ་པ་ལས་མ་འདས་ཏེ་ཟེར། རྣ་ཡི་ལྔ་པ་ལས་མ་འདས་ཏེ་ཟེར་ན་རྣ་ཡི་ལྔ་པ་ད་ག་རང་རེད་ལབ་དགོས་རེད། རྣ་ཡི་ལྔ་པ་ལས་གཞན་པ་ཞིག་མ་རེད་དེ། རྣ་ཡི་ལྔ་པ་རེད་ལབ་དགོས་ཡོད་རེད། འོ་ཡ། དེ་བྱས་ན། རྣ་ཡི་ལྔ་པ་ལས་མ་ཤེས་ཏེ། མེར་ཤེས་པའི་རྒྱུ་མཚན་དེ་དུ་བ་མཐོང་བ་ལས་བྱུང་བས་སོ། མེར་ཤེས་པའི་ཤེས་པ། རྒྱུ་མཚན་དེ་དུ་བ་ལས་བྱུང་བ་དེ་ད་ལྟ། གང་ལྟར་ད་དེར་འགྲིག་གི། མེར་ཤེས་པའི་རྒྱུ་མཚན་དེ་ན་ར། ད་དེ་འདྲ་ཅིག་རེད་དྲ། ཡིན་རྒྱུ། མེར་ཤེས་པའི་ཤེས་པ་དེ་དུ་བ་མཐོང་བའི་རྒྱུ་མཚན་ལས་བྱུང་བ་རེད། འོ་དུ་བ་མཐོང་བའི་རྒྱུ་མཚན་ལ་བརྟེན་ནས་ནི། རྒྱུ་མཚན་དེ་ལ་བརྟེན་ནས་ད་ནི། ཁོ་རང་མེར་ཤེས་པའི་ཤེས་པ་དེ་བྱུང་སོང་བ་རེད་དེ། དེ་འདྲ་ཅིག་ཟེར། ད་གཉིས་པ་དགར་བ་ལ་འཇུག་ག་དགར་ཟླ་ལ་འཇུག་གི་ཚུལ་ནི་འདི་རེད། ཡང་འདིའི་ངོས་ནས་མར་ལྟ་ཆོག་ན་ང་ཚོ། དགར་བ་དང་སྡུད་པའང་། དགར་དང་སྡུད་པའང་དེ་བཞིན་ཡིན་ཟེར་ནོ་དེ་རེད་ད། ད་ལྟ་ནས་འབྱུང་ཁུངས་སྒང་ནས་ག་རེ་ཆགས་སོང་ལབ་ཡིན་ན་འདི་རེད་བ། རྗེས་འཇུག་ཡི་གེ་10་བོ་ཡི་བཞི་བ་དགུ་བ་ལ་10་བ་སྦྱར་བ་འབྱུང་ཁུངས་ས་ཡིན་ཏེ། དེ་འབྱུང་ཁུངས་གཅིག་བྱས། དེའི་འོག་ཏུ་ནི། དགར་དང་སྡུད་པའང་དེ་བཞིན་ཡིན་ཟེར་ཚུལ་ལ། དགར་བ་དང་སྡུད་པ་གཉིས་ཀ་ལ་ཡང་ད་ག་རང་འདིའི་འབྱུང་ཁུངས་དེ་ནས་ལས་མྱུ་གུ་གི་ཕྲད་དེ་འཇུག་གི་རེད། ད་ང་ཚོ་འདི་བྲིས་ཡོད་དེ། ནས་ལས་མྱུ་གུ་ཕྲད་དེ་འཇུག་ཡས་དེ་ལ་ག་རེ་ཡོད་རེད་ཟེར་ན། ཨ་ནི་ད་ལྟ་འབྱུང་ཁུངས་དང་དགར་བ་དང་སྡུད་པ། འོ་དེ་ཆ་ཚང་ནོ་དེ་བྱེད་དགོས། དེ་གསུམ་ཀ་ལོ་ནོ། ད་འདི་བཤད་མ་ཐག་པའི་ནས་དང་ལས་ཀྱི་སྒྲ་དེ་དག་འབྱུང་ཁུངས་ཁོ་ནར་མ་ཟད། ད་ནས་ལས་གཉིས་ཀ་འབྱུང་ཁུངས་ལ་འཇུག་གི་རེད་ཟེར་ལབ་ཚར་སོང་ཨ། འོ་འདི་འབྱུང་ཁུངས་ལ་འཇུག་ག་མ་ཟད། དགར་གཞི་ལས་ལོགས་སུ་དགར་བའི་དོན་ལའང་འཇུག་ཅིང་། དེ་ལས་ནས་ཀྱི་སྒྲ་གཅིག་པུ་ནི་མཚམས་འཛིན་ཅིང་སྡུད་པའི་དོན་དུའང་དེ་བཞིན་དུ་འཇུག་པ་ཡིན་ཏེ། ད་འདི་རེད་མོ། ལྷ་རྣམས་ཀྱི་ནང་ནས་བརྒྱ་བྱིན་མཛེས། ད་འདི་ན་དེ་ལབ་འདུག་བ། ལྷ་རྣམས་ཀྱི་ནང་ནས་བརྒྱ་བྱིན་མཛེས་ལབ་ཡིན་ན་ད་དེ་དྲི་མི་དགོས་པ་བྱེད་ཆོག་ཡ། ལྷ་རྣམས་ཀྱི་ནང་ནས་བརྒྱ་བྱིན་མཛེས་ལབ་ཡིན་ན། ང་ཚོ་དཔེ་ཆའི་ངོ་ལྟ་ཅང་འདི་རེད་ད་ག་རང་། ད་ལྷ་རྣམས་ཀྱི་ནང་ནས་བརྒྱ་བྱིན་མཛེས་ལབ་ཡིན་ན། ཨ་ནི། དགར་གཞི་དེ་ལྷ་བྱས། འོ་དེའི་ནང་ནས་དགར་ཆོས་དེ་ག་རེ་སུ་དགར་སོང་ཟེར་ན་བརྒྱ་བྱིན་མཛེས་དགར་སོང་ཨ། འོ་དེ་དགར་བ་དེ་སུ་དགར་སོང་ཟེར་ན་བརྒྱ་བྱིན་དགར་སོང་། བརྒྱ་བྱིན་དེ་ཆི་དགར་སོང་ལབ་ཡིན་ན། བརྒྱ་བྱིན་དེ་མཛེས་པའི་ཆ་ནས་ཨ་ནི་ཁོ། མཛེས་པའི་ཆ་ལ་བརྟེན་ནས་ད་ཁོ་ཨ་ནི་ལྷ་གི་ནང་ནས་དགར་སོང་བ། ད་གང་ལྟར་ལྷ་རྣམས་ཀྱི་ནང་ནས་བརྒྱ་བྱིན། འོ་མཛེས་པའམ་མཆོག་ཏུ་གྱུར་པ་ཅིག་རེད་ཟེར་ནོ་དེ་རེད། དེས་ན་དེའི་ནང་གི་དགར་གཞི་ཨ་ནི་ལྷ་དང་དེའི་ནང་གི་དགར་བྱེད་དེ་བརྒྱ་བྱིན་རེད། དེ་ག་རེ་རེད། རིགས་མཐུན་པ་དགར་རེད། ད་བརྒྱ་བྱིན་དང་ལྷ་གཉིས་ཀ་རིགས་མཐུན་པ་རེད་བ། བརྒྱ་བྱིན་ཁོ་རང་ལྷ་རེད་བ། ཅིའི་རྒྱུ་མཚན་རིགས་མཐུན་ལས་དགར་བ་རེད་ལ་ཟེར། ཨ་ནི་ཡང་རིགས་མི་མཐུན་ལས་དགར་བ་དེ་ལ། དགར་བ་དེ་ལ་སྤྱིར་བཏང་གི་གཉིས་ཡོང་གི་ཡོད་རེད། རིགས་མཐུན་ལས་དགར་བ་དང་རིགས་མི་མཐུན་ལས་དགར་བ། རིགས་མཐུན་ལས་དགར་བ་དང་རིགས་མི་མཐུན་ལས་དགར་བ་གཉིས་ཡོད་ཡིན་ན། ད་རིགས་མི་མཐུན་ལས་དགར་བ་དེ་མི་ལས། ལྷ་ལས་མི་དམན་ཟེར་གོ། འོ་ཡ། ལྷ་ལས་མི་དམན་ལ་ཡིན་ན། མི་དེ་ལྷ་ལས་ལོགས་སུ་དགར་བཞག་རེད། ད་དགར་སྟངས་དེ་ག་རེ་བྱས་རེད་ཟེར་ན་དམན་པ་རེད་ཟེར་ནས་དགར་བཞག་རེད། དེ་བྱས་ན་ད་སྤྱིར་བཏང་གི་དགར་བ་དེ་ལ་མཆོག་ཏུ་དགར་བ་དང་དམན་པར་དགར་བ་ཚོ་དེ་འདྲ་ཡོང་གི་ཡོད་རེད། ད་འདི་ནས་ཡིན་ན། ཨ་ནི་ཁོ་རིགས་མཐུན་དང་རིགས་མི་མཐུན་དགར་བ་དེ་གསུང་བྱ་དེ་ཏག་ཏག་རེད། རིགས་མཐུན་དང་རིགས་མི་མཐུན་དགར་བ་རེད། དགར་གཞི་དགར་བྱེད་རིགས་མཐུན་ཡིན་ན་རིགས་མཐུན་དགར་བ་དང་། དགར་གཞི་དགར་བྱེད་རིགས་མི་མཐུན་ཡིན་ན་རིགས་མི་མཐུན་དགར་བ་རེད། ད་ལྷ་དང་མི་གཉིས་ཀ་རིགས་མི་མཐུན་རེད་མོ། བྱས་ཙང་དགར་གཞི་དགར་བྱེད་རིགས་མི་མཐུན་པའི་རྒྱུ་མཚན་གྱིས་རིགས་མི་མཐུན་དགར་བ་རེད། ད་དེའི་ནང་བཞིན་གྱི་ཨ་ནི། ད་ང་ཚོ་ཡང་འདི་ལ་དཔེ་བརྗོད་དེ་འདྲ་བཞག་ཡིན་ན། ཨ་ནི་ལྷ་ཡི་ནང་ནས་ལྷ་རྣམས་ཀྱི་ནང་ནས་བརྒྱ་བྱིན་མཛེས་ཟེར་ཡིན་ན། དེའི་ནང་བཞིན་གྱི་ད་ཁྱེད་རང་ཚོ་ཡང་སློབ་མ་རྣམས་ཀྱི་ནང་ནས་བཀྲ་ཤིས་ད་འདི་སློབ་སྦྱོང་ལ་ཡག་ཟེར་ག་འདྲ་དེ་འདྲ་ཟེར་ན་འགྲིག་གི་རེད། སློབ་མ་རྣམས་ཀྱི་སློབ་ཕྲུག་རྣམས་ཀྱི་ནང་ནས་བཀྲ་ཤིས་སློབ་སྦྱོང་ལ་ཡག་ཟེར་ཡ་འདྲ་པ། ཡང་ན་ཨ་ནི་ཡང་ད་གི་འདི་སློབ་ཕྲུག་རྣམས་ཀྱི་ནང་ནས་རྡོ་རྗེ་སྤྱོད་ལམ་བཟང་ཟེར་ག་ནི་རེད། འོ་དེ་འདྲ་ཅིག་ག་ན་འགྲིག་གི་རེད། འོ་ཡ། དེ་ནས་ཡང་དེ་མ་རེད། ག་རེ་ཟེར་ན། མི་གཅིག་པོ་ལ་གོ་དགོས་པ་མ་རེད། ཡང་གང་ཟག་དེ་འདྲ་གོ་ན་ཁང་པ་རྣམས་ཀྱི་ནང་ནས་ཨ་ནི། ད་སློབ་ཁང་ནང་འཛིན་ཁང་རྣམས་ཀྱི་ནང་ནས་ཨ་ནི་འཛིན་གྲྭ་བརྒྱད་པའི་འཛིན་ཁང་བཟང་ཟེར་ག་ན་འདྲ། འོ་ཡ། དེ་འདྲ་ཅིག་ག་ན་འགྲིག་གི་ཡོད་རེད། ཨ་ནི་མེ་ཏོག་རྣམས་ཀྱི་ནང་ནས་པདྨ་མཛེས་ཟེར་ག་ན་འདྲ། ཡང་མེ་ཏོག་ལ་དེ་འདྲ་སྦྱར་ན་འགྲིག་གི་ཡོད་རེད། དེ་འདྲ་བྱས་ནས་ནི་དེ་ཁ་ལོ་རིགས་མཐུན་དགར་བ་ཡིན་ན་དེ་འདྲ་རེད། པདྨ་ཡིན་ན་མེ་ཏོག་རེད། ཁོ་མེ་ཏོག་ནང་ནས་དགར་ནོ་གི་ད་གི་མེ་ཏོག་རྣམས་ཀྱི་ནང་ནས་པདྨ་མཛེས་རེད། ཡང་རིགས་མི་མཐུན་དགར་བ་ད་ཡིན་གྱི་ན། ཨ་ནི། ད་ད་ལྟ་གི་འདི། འོ་ཡ། ད་གི་ཡང་། ད་འདི་མི་འདི་ཡིན་གྱི་ན་ལྷ་ལས་མི་དམན་ཟེར་དེ་བྲིས་བཞག་འདུག་བ། འོ་དེ་ཡིན་ན་ཨ་ནི་ང་ཚོ་ཡང་། བ་ལས་རྟ་འགྲོས་མགྱོགས་ཟེར་ག་ནི་རེད། ད་དེ་བ་ལང་ཀོ་ལས་རྟ་གི་འགྲོས་མགྱོགས་པ་རེད་ཟེར་ག་ནི་རེད། འོ་དེ་འདྲ་བྱས་ན་རིགས་མི་མཐུན་དགར་བ་རེད། འོ་དེ་འདྲ་ཅིག་བྱས། དེ་ནས་སྡུད་པ་རེད། སྡུད་པ་དེ་ལ་ག་རེ་འགྲོ་གི་རེད་ལབ་ཡིན་ན་ད་འདི་རེད། གཟུགས་ནས་རྣམ་མཁྱེན་གྱི་བར་ལྟ་བུ། སྡུད་པ་ནི། སྡུད་པ་ལ་ནས་འཇུག་ཅིང་། དགར་སྡུད་གཉིས་ཀ་ཡང་རྣམ་དབྱེ་ལྔ་པའི་ཁོངས་སུ་གཏོགས་ཏེ། དགར་བ་ནི་དགར་གཞི། དགར་བ་ནི་དགར་གཞི་ལས་དགར་ཆོས་དབྱེ་བ་ལྟར་སྣང་བ་དང་། དེ་སྡུད་པ་ནི་ཐོག་མ་གང་ནས་བརྩམས་པ་དེ་ལས་བསྡུ་བྱ་རྣམས་འབྱུང་བ་ལྟར་སྣང་བས་སོ། དེ་ལས་ཡིན་ན་ད་གང་ལྟར་དགར་བ་དང་སྡུད་པ་གཉིས་ཆ་ལོ་ར་ནི་ག་རེ་བྱས་རེད་ལབ་ཡིན་ན། ཨ་ནི་འདི་རྣམ་དབྱེ་ལྔ་པ་འབྱུང་ཁུངས་ཁོངས་སུ་བསྡུ་གི་རེད། དེ་ད་དང་པོ་ང་ཚོ་འདི་དཔེ་བརྗོད་དེ་ཡག་ཐག་ཆོད་འཇོག་བྱས་ན། གཟུགས་ནས་རྣམ་མཁྱེན་གྱི་བར་ལ་ཡིན་ན། དེའི་ནས་གན་གི་ཨ་ནི། ག་རེ་སྟོན་གི་ཡོད་རེད་ཟེར་ན། སྡུད་པ་སྟོན་གི་ཡོད་རེད། གཟུགས་ནས་རྣམ་མཁྱེན་གྱི་བར་ད་ཅིག་ག་ཚོད་ཡོད་ན། གཟུགས་ཚོར་བ་འདུ་ཤེས་འདུ་བྱེད་རྣམ་ཤེས། དེ་ད་ཕུང་པོ་ལྔ་དེ་ད་མ་ར། ད་གི་དེ་ཅིག་ག་ཚོད་ཡོད་ན་དེ་དེའི་བར་དུ་བསྡུས་བཞག་པ་རེད། དེ་ནས་ང་ཚོ་མགོ་ནས་ལྕགས་ཚིགས་ཀྱི། ལྕགས་ཚིགས་ནས་རྐང་མཐིལ་གྱི་བར་ཟེར་ག་ན་འདི། མགོ་ལྕགས་ཚིགས་ནས་རྐང་མཐིལ་གྱི་བར་ཟེར་ག་ན་ཡང་འདི་ཡིན་ན་ཡང་སྡུད་པ་ལ་ཅིག་འཇུག་གི་ཡོད་རེད། ཡང་ན་གཅིག་ནས་བརྒྱད་བར་དུ་ན་ཡང་ད་གི་དེ་སྡུད་པ་ལ་འཇུག་གི་ཡོད་རེད། འོ་ད་ཚོ་གྲངས་སྡུད་པ་དང་དངོས་པོ་སྡུད་པ་དང་། ད་འདི། འོ་དེ་འདྲ་ཅིག་སོང་ན་ད་འདི་ད་གང་ལྟར། ད་སྡུད་པ་ལ་འཇུག་པའི་རྒྱུ་དེ་དེ་གཅིག་བྱས། དེ་བྱས་ན་ད་ཁྱེད་རང་ཚོ་ནི་ཡང་སང་ཉིན་བྱས་ན། འདི་སྡུད་པ་ལ། ད་འདི་ན་ཡི་གི་ཨ་ནི་ལྔ་པ་ལ་ད་ཨ་ནི་འདི་དཔེ་བརྗོད་དེ་ག་ལྔ་བྱས། ན་ཡི་ལྔ་པ། འབྱུང་ཁུངས་ལ་དཔེ་བརྗོད་ལྔ། དགར་བ་ལ་དཔེ་བརྗོད་ལྔ། སྡུད་པ་ལ་དཔེ་བརྗོད་ལྔ། འོ་ལྔ་གསུམ་15་རེད་སོང་བ། འོ་དཔེ་བརྗོད་15་བཞག་རོགས། འོ་ཡ།